ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ད་ཤི་ཡ། ལའིཊ་ཀ་ལར་གོན་ན་ང་ཚོ་གདོང་པ་ཡོད་གློ་ཅིག་འདུག །བཊ་ལའིཊ་གོན་ཡ་མེད། འདི་ག་ལ་སོ་ཊར་གོན་ཡ་པ། གནམ་གཤིས་ཧང་སང་ཡ་གྲང་མོ་འདུག་ར། ད་where is my sweater? དེ་རིང་འདི་གོན་ཤོག་ར། ཨ་ནི་ཤམ་ཏོ་ད་གཙང་མ་ཡོད་ཆ་མེད་དེ། འོ་ཅི་འདྲ་ར་ཞག་རྩི་གཅིག་པུ་བྱིས་མེག་ཨབ་བྱས་མ་རེད་ལིང་ཆེ། ཨ་ནི་ད་ཁྱོད་རང་ཚོ་གལ་སྲིད་ཁྱོད་རང་ཚོ་ག་ཅིག་གདོང་པ་ད་ཁ་ལོག །Oh my God ངའི་སེན་མོ་ཅིག་ཆག་འགྲོ་འདུག །སེམས་སྡུག་ཉེས་མ་ཟེར་ར་རྣམ་རྒྱལ་གོ་ཤེས་ན་ད་ང་ད་ད། ཁ་ལོ་ཨ་ལེ་ང་ར་ཤམ་ཏོ་བ་ཅིག །ཨ་ནི་སོ་ཊར་དེ་གྱོན་རོགས་ཨ། གནམ་གཤིས་དེ་ངོ་ལོག་ཏོ་ལན་ཆེ། ཨ་ནི་ད་ཡང་ཞག་རྩི་མཆོད་ཚེ་ཨ་ཡ། ད་མེག་ཨབ་མཆོད་ན་ཨ་སེམས་ཁྲལ་ལ་ཡང་ཆོག །ངས་ཅི་དེ་དགོས་ཀྱི་རེད་ལས་ཆོག །ད་སེམས་ཁྲལ་མེད་རེད་ལན་ཆེ། འདི་ལ་གོ་རེད་ལན་ཆེ། གལ་སྲིད་ཁྱོད་རང་ཚོ་གདོང་པ་ར་ཤབ་ད་འགྲོ་ད་དེ་བུ་དང་བུ་མོ་སུ་བྱུང་ན་ཡང་འགྲིག་གི་འདུག་ད། ཨ་ནི་གང་ཟག་འདི་མིང་ལིབ་སྟིག་ཅིག་བྱུག་ར། ཨ་ལོ་ཡི་པི་ཡ་པ་ཡ་པ། Where are you, bro? 70. ལིབ་སྟིག་འདི་ཧ་གི་ཡ་ནམ་ཤ་གྱོན་དུ་རྟག་པ་བྱུག་ཡས་བྱེད་དུ་ར་སྙིང་རྗེ་མོ་སིམ་པལ་སོ་བར་ཡ། ཨེ་གང་ལ་བྱུག་མི་འདུག་བྱུག་དེ་ལེ་ཚ་ལིབ་སྟིག །ད་དེ་རིང་ང་ཝི་ལོག་འདི་ག་རེ་ལབ་པས། I always support Tibetan. བོད་པ་གིས་བོད་པ་ལ་སཔོར་ཊི་བྱེད་དགོས་རེད་ད། ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ནང་ཚོགས་འཆམ་པོ་བྱེད་དགོས་རེད་ད་ལབ་ཅོ། ཡང་ནང་ཚོགས་འཛིང་དེ་གི་ར་ཧ་གི་ཡོ། ཡ་ལ་ངའི་སྐོར་ལ་རྙོག་དྲ་བཤད་དེ་གི་འདི་ཚོ། གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་གསུམ་འགྲིག་གི་མི་འདུག་ལབ་ཅོ། མེན་མ་འགྲིག་ངེས་ད་ད་འོ་དེ་ག་དུས་ན་ཝལ་དེ་ར་མེར་ཙ་རྒྱག་དེ་གི་ར་ཧ་གི་ཡོ། དེ་ཚོར་ད་མེན། ལས་ལོ་ཕྱི་ལོ་དོན་མར་ད་དེ་ཚོ། ཨོ་ཁེ། དེ་ནི་འདི་ག་ལ་ད་ཇེ་ཀེ་ཊི་ལོང་ཇེ་ཀེ་ཊི་འདི་གོན་དགོས་ཟེར་རེད། བྲའུན་འདི་གོན་ཤོག་ཟེར། བྲའུན་འདི་གོན་ར་ང་དཀའ་ལས་ཁག་ཡོད། ངའི་བེག་ལ། ཨོ་ཁེ་ད་ང་རང་གི་བེག་འདི་ཁྱེར་འགྲོ་ར། ད་འདི་ཡུ་ནི་ཀི་ལོ་ལ་གསར་པ་སླེབས་འདུག་ཡ། ད་ང་བེག་ལ་དགའ་དྲགས། འདི་ལ་ག་རེ་འདུག་ལབ་པས་ད་སོ་ཅིག་ལ། ད་ཕ་ཡི་བརྗེ་པོ་གི་ཏིས་གོ་ག་རེ། ཕ་ཡི་བརྗེ་པོ་རྒྱག་ཡ་རེད། ཚུ་ཡི་བརྗེ་པོ་རྒྱག་ཡ་རེད། ཕ་ཕྱོགས་ཁྱེར་ན་འགྲིག་གི་རེད། ཚུ་ཕྱོགས་ཁྱེར་ན་འགྲིག་གི་རེད། སྐབས་རེ་འདི་ཕྱོགས་ཆོབ་ཁྱེར་སྐབས་འདི་ཕྱོགས་ཆོབ། ད་འདི་ནང་ལ་ག་རེ་ལྟ་སོ་འདུག་ལབ་པ་ཡི་འདི་བེག་ལ་དེ་ལ། ཨོ་ཁེ། ཨོ་ཁེ་སོ། ཆེན་པོ་ཡོད་འདུག་ཁོག་པ། ཁོག་པ་ཡོད་ཆེན་པོ་འདུག་འདི་ག་ཅི་ར། ཨ་ནི་ཅ་ལག་ག་ཚོད་བླུགས་ན་ཡི་ར། ཨོ་ལོ་ཁེ་རེ་ཤི་ཏེ། པར་སི་བླུགས་ཡས་འདུག་ལྡེ་མིག་བླུགས་ཡས་འདུག་ང་ལ་ད་མང་པོ་ཁྱེར་རག་ཡ། ངེད་ཀྱི་མིག་ཤེལ། ད་མིག་ཤེལ་ལ་ང་ཆེར་མ་ཤེས། མོ་སི་ལི་འདི་གི་ལས་ཀ་ར་ངས་ཅིག་བླུ་ཊུ་ཐི་ག་ཅིག་ཅིག་ང་མིག་གི་བི་ཌི་ཡོ་བཟོ་ཡས་པའི་ཕན་ཐོགས་ར། ངའི་ཨའི་ཕོན་འཕྲོ་བརླག་ཆགས་ཚར། ད་དཔེ་ཆ་བཞག་ན། ཕྱི་རྒྱལ་བསྡད་མཁན་ལས་ད་ཨེ་འདྲ་དེ། ཇུ་ག་རུ། ཨ་ནི་ངའི་ག་ཅིག་ཨའི་ཕོན་དུ། ཡ་བདེ་བོ་འདུག་ར་དེ་དེ། ཀྲིག་སོ་གར་ཤར་ཁོ་ཆགས་ཚར། ཀྲིག་སོ་གར་ཟེར་ད་ཨམ་ཅོག་གཅིག་འདི་ར་གོ་ཡ་སྒྲུབ་རྫོགས་ཚར་ཞིག་འདི་ག་ཅིག་ར། ང་ཚོ་དེ་ཚོ་མིག་ཤེལ་འདི་གྱོན་ཨ་ནི་ང་འགྲོ་ཤེས་ཀྱི་ཡོད། མིག་ཤེལ་འདི་གོན་ན་ངས་ཅིག་ཨའི་ཕོན་གྱི་ལས་ཀ་ཡི་བྱེད་ཀྱི་རེད། ཨ་ནི་ང་ཚོ་ག་ལེ་ར་རིལ་སི་འདྲ་བོ་ལྟ་ཡ་ཡིན་ན་སྐད་གཙང་མ་གཙང་མ་ཨམ་ཅོག་སོ་སོ་ག་ཅིག་འདི་པ་རུ་ལ་གོ་བསྡད་ཡ་ཅིག་ཡོད། མིག་ཤེལ་གཙང་མ་ཚོགས་འདུག་མ་ཤེས། ཨོ་ཁེ། ད་དེ་རིང་ང་ག་པར་འགྲོ་ཡ་ཡིན་ལབ་ན། ཟ་ཁང་གསར་པ་ཅིག་སྤེལ་འདུག་ལབ་ཟེར་ར། ཨ་ནི་འོ་དེ་ཅིག་ཁྱོད་རང་ཚོ་ལ་ད་ཡང་ཁྱབ་བསྒྲགས་བྱེད་དགོས་མ་རེད། ཨ་ནི་ངའི་ཟ་ཁང་འདི་ག་འདྲའི་འགྲོ་ཅིག་འདུག་ཁྱོད་རང་ཚོ་ལ་ལབ་དགོས་ལོ། ཨ་ནི་ད་དེ་ཟ་ཁང་འདི་ལ་འགྲོ་ཚར་བའི་རྗེས་ལ་ར། ད་ང་ར་ཟ་ཁང་ཚང་མ་མཉམ་དུ་ར་ཚར་གཅིག་ལ་ཁྱོད་རང་ཚོ་ལ་རི་བིའུ་ཅིག་སྤྲད་དགོས་བསམ་ལ་ཟེར་ལ་ར། ཟ་ཁང་ག་འདི་ག་འདྲ་བྱེད་དགོས་ག་འདི་ག་འདྲ་ལབ་ཡ་ཅོ། ངས་འོ་དེ་ལ་ཡུ་ཊུབ་ཅིག་བཟོ་དགོས་བསམ་སོང་། ཨ་ནི་ཁྱོད་རང་ཚོ་ང་ལ་ཀོ་མེན་ཊི་སེག་ཤན་ལ་བྲིས་ད་ར། ཟ་ཁང་ཟ་ཁང་ཟ་ཁང་མིང་བྲིས་ད་ར། ངས་འོ་དེ་ཡུ་ཊུབ་ནང་ལ་ཁྱོད་རང་ཚོ་ལ་ཨོ་ཁེ། རི་བིའུ་སྤྲད། ཨ་ནི་ཁྱོད་རང་ཚོ་ལ་བ་ཟ་ཁང་ག་རེ་ལ་ག་རེ་ཞིམ་པོ་འདུག་ད་ལྟ་བར་དུ་ངས་ཀྱི་འདི་བྱེད་རྒྱུ་དེ་ཚོ། བི་ཌི་ཡོ་བཟོ་རྒྱུ་དེ་ཚོ་ཡོད་ར། འོ་དེ་ཚོ་ག་ལ། ཨོ་ཁེ་ད་ང་རེ་ཌི་བྱེད་ཇེ་ཀེ་ཊི་གྱོན། ཨོ་ཁེ་ཨ་ནི་ང་འགྲོ་ཡ་ར། ད་རྣམ་རྒྱལ་ལམ་ཁ་ལ་སྒུག་བསྡད་ཡ། ཡ་ཡ་ཨ་ནི་ཚང་མ་ལོ་ལ་མཇལ་ཆོག་པ་བྱེད། ཨ་ནི་སྟོན་གོ་ཨ་ག་པར་འགྲོ་ཡ་འདུག་ད་བེལ་ཝིལ་སླེབས་ས། བེལ་ཝིལ་སླེབས་པ་དང་། དེ་རྒྱ་མི་ཚོང་ཁང་ཆེན་པོ་ཅིག་ཡོད། འདི་ནི་མ་ཁབ་ཏུ་འགྲོ་བསྡད་རེད། ཁབ་ཏུ་འགྲོ་དེར་ཏེ། ཨ་ཧ། ལ་གི་ཧ་དེ། རོ་ཡལ་བིའུ་ཊི་དེ་བོད་པ་གི་བིའུ་ཊི་པར་ལར་ཅིག་ཡོད། ཁྱོད་རང་ཚོ་མིག་བཟོ་ཡ་ན་རེད། མིག་སྤུ་བཟོ་ཡ་ན། མིག་བཟོ་ཡ་ལ་མིག་སྤུ་བཟོ་ཡ་ན་རྫི་མ་བཟོ་ཡ་ན། ཨོ་ད་དེ་ཕར་མ་སི་དེ་ནི་རའིཊ་ཊརན་ལེན་ཡ་རེད་ཤག་ཕ་གི་འདུག་ཨ། བིའུ་ཊི་པར་ལར་ཕར་འདུག་ཨ། ཨ་ནི་རའིཊ་ཊརན་བྱེད། ད་ང་ཚོ་བིའུ་ཊི་པར་ལར་ཅིག་ཡོད། བོད་པ་བིའུ་ཊི་པར་ལར་དེ་བར་དུ་སླེབས་ར། འདི་ནི་མ་ཁབ་ཏུ་འགྲོ་ཡ་རེད། དེ་ཡང་ཕར་ཕྱོགས་སྒང་ནས་འགྲོ་ས་ཅིག་ཡོད་ས་རེད། ད་ང་ཚོ་མར་ལས་རྣམ་རྒྱལ་གྱི་ཀོན་ཕི་ཌེན་སྒང་ལ་མར་ཁྱེར་ལེན་སོང་ཨ། ངས་རྣམ་རྒྱལ་གྱི་ནོར་ཞིག་ད་ལྟ་ད་དུ་ར་རྣམ་རྒྱལ་དེ། གལ་སྲིད་ཕ་གི་སྒང་ནས་ཡོད་ཨ། ངས་ཤོག་ལ་ས་ཁྱོད་ལ། འོ་དེ་འདྲ་འགྲོ་ན་ཉེ་བོ་དཔེ་དུ། ཆོ་མེད་ཀྱི་སྐོར་ར་རྒྱག་བྱུང་། ད་ངས་ཕར་འགྲོ་དུས་ལས་སླ་བོ་སྟོན་དགོས་ཁྱེད་རང་ཚོ་ལ། ད་ཕན་པྲིག་ལས་ས། ཕན་པྲིག་གི་སྒང་དེར་འདུག་ལི་ཊལ་ཧོམ། ལི་ཊལ་ཧོམ་གྱི་སྒང་ལ། དེ་འགྲམ་ལ་རྟ་པ་འདུག་ལི་ཡོ་འདུག་ཡ། ད་དེ་རྒྱབ་ལ་རྟ་པ་མཐོང་དང་། རྟ་པ་གི་ཨོ་པོ་ཟིཊ་ཁོ་རང་ལ། དེ་ལ་དུག་ལོག་བཀྲུ་ས་འགྲོ་ཅིག་འདུག་ང་ཚོ་ལོན་ཌྲི་ཡ། ལོན་ཌྲི་འདུག་དེ་མཐོང་དང་། ངའི་རྒྱབ་ལ་འགྲོ་ས་ལོན་ཌྲི། ཨ་ནི་དེ་ལ་པི་ཛ་ལ་འདུག་པི་ཛ་ཨོ་པོ་ཟིཊ་ཁོ་རང་འདུག་ཏྲ་ར་དེ། དེ་ནང་ལ་འགྲོ། དེ་འདུག་དེ། Oh my God། ངའི་མིང་ག་ཅི་རེད་ཤག་ཚེ་རིང་ཀི་ཅན་རེད་ཤག་ཚེ་རིང་ཀི་ཅན། ཚེ་རིང་ཀི་ཅན་ལས་སོ་ལས་ཆེ། བཀྲ་ཤིས་བདེ་ལེགས། ཟ་ཁང་ནང་འཛུལ་བ་དང་དེ། སྙིང་རྗེ་མོ་ཞེ་འདུག་དེ། དེ་འདྲ་བྱས་ནས་རེད་ཤག་ད་ད་ལྟ་བྷི་རེག་གི་དུས་ཚོད་རེད་དོ། ང་ཚོ་རྐང་དེ་ནས་བྷི་རེག་ལ་སླེབས་པ་གཞན་པ་ཡང་འཚང་ཁ་དེ་ཡི་ར། ཨ་མ་དེ་ཕོ་བྲང་པོ་ཏ་ལ་བ་ཞིག་ཡག་པོ་ཡག་པོ་ཞིག་ཟ་ཁང་ཆེན་པོ་འདུག་ད། སྙིང་རྗེ་མོ་དེ། གལ་སྲིད་ཁྱེད་རང་ཚོ་ད། ད་ད་རིང་གི་ཟ་ཁང་འདི་གི་མིང་འདི་ངའི་མིང་རེད། ཚེ་རིང་ཟ་ཁང་རེད། ཚེ་རིང་ཀི་ཅན་རེད་ཤག་ར་དེ། ཚེ་རིང་ཀི་ཅན་རེད་ཤག་ར། ཨ་ནི་འདི་ཨེ་ཌེ་རེས་ངས་དེ་ལ་བཞག་འོ་ར། ཁྱེད་རང་ཚོ་ལ་བེལ་ཝིལ་འགྲམ་ལ་འདུག་དེ་ནི་མ་ར། ཨ་ནི་ཁ་ལག་དེ་ཚོ་རིན་པ་དེ་ཚོ་ཨོལ་ཨོ་ཁེ་རེད། དཔེ་ཞེད་སྣང་ཚ་པོ་མཐོ་པོ་མེད་སྐྱོ་ཆེ། དཔེ་དམའ་པོ་མེད་སྐྱོ་ཆེ་ར། ནེམ་འདུག་པུ་ལེ་མོག་མོག་འདུག་ས་ལཌ་འདུག་ཨ་མ་མོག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 ་ཐེན་འདུག་ཐེན་འདུག་ཐེན་འདུག་བབ། ད་ཚང་མ་ཞིམ་མདོག་པོ་འགྲོ་ཅི་འདུག་ད་ཏིས་ལྟ་བ་ནི་ག་རེ་ང་གི་འདུག་ཨ་ནི་ངས་ལབ་ཡིན་པ་ཁོ་ཚོ་ལ། ཨེ་འདྲ་གྲོབ་གྲོབ་མ་ཟ་བ་བྱས་ཉུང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 ་ཨའི་ཊམ་སྣ་ཁ་འདྲ་མ་འདྲ་ཅིག་སྟོན་བཞག་ན་ད། ནམ་ཞག་རྒྱུན་དུ་ངས་ཁྱོད་རང་ཚོ་ལ་རྐང་གཅིག་རང་གཅིག་སྟོན་ཡོད་ཅོ། དེ་གཅིག་རང་གཅིག་ལབ་ཡོད་ཅོ། ནོ། ད་ད་ལྟ་དེ་ལ་ཨའི་ཊམ་ཕུལ་འདྲ་མ་འདྲ་ཉུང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 ་ཨ་ནི་འོ་དེ་ཕི་ལེ་ཝར་ཅིག་ཁྱོད་རང་ཚོ་ལ་ལབ་ད། ད་ཐེན་ཐུག་སླེབས་སོང་། ཐེན་ཐུག་ད་ཞིམ་མདོག་ཁ་ལ། ཅིག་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 སྙིང་རྗེ། ཨོ། ད་ཐེན་ཐུག་དེ་བྲོ་བ་ཅིག་ལྟ་བ། ད་རྐང་དེ་ཉུང་བ་ལོར་ད་དེ་ལས་མང་ཡོད་ད། བྲོ་བ་རེད། ངས་ཁྱོད་ངས་མ་སོང་བ་བྲོ་བ་ཇི་མ་བ་རེད། ཚོན་ཁྲ་ཁོ་རང་ཡིན། ཚོན་ཁྲ་དང་ཞིམ་པོ་ར་ཧ་གོ་ད་ཞིམ་པོ་ཡོད་མེད་ན། ཀ་ལར་ཁོ་ར་ད་ད། དུག་པ་ཡི་ཀ་ལར་ཁོ་ར་ད་ད་ལྟ་བ་ད་ཧ་གོ་ད། ཅེས་ག་འདྲས་ཡོད་མེད། ཤ། ཡ་ད། ཝེ་ཇི་མོག་མོག་འདྲ་འདྲ་བོ་ཅི་རེད། དང་པོ་ར་ཨ་ཊེག་ད་ད་ག་རེ་ག་ལ་དགའ་ཡོད། ངས་ཨ་ཊ་འདི་ག་ར། ངས་རྣམ་རྒྱལ། ཅིག་ཊེསི་ཅིག་ཅིག་དེ་ད་ངས། སུ་པན་ཁ་ཚ་འདི་ལ་སུ་པན་བླུགས་མེད་ར་རྣམ་གྲངས་ཤིག་སྐམ་གཅིག་གོ་སྐམ་གཅིག་སྐམ་གཅིག་གོ་རྣམ་རྒྱལ། སྐམ་གཅིག་གོ་ང་པར་གཅིག་རྒྱག་ཆོག་ལོ། ཊེ་སི་ཊི་ཅིག་སྟོན་དང་། ད་ངས་ཅིག་ནང་ཟ་ལྟ་བ་ར། འདིར་ལྟ་དེ་ཀེམ་ར་ལ་ང་ལ་མ་ལྟ། ཞིམ་པོ་འདུག་ཞིམ་པོ་འདུག་ངས་ཅིག་བཏང་འདུག་རྐང་གཅིག་ངས་བཏང་། ངས་ཅིག་བཏང་བ་ཏེས། ང་དྲང་པོ་བཤད་ན་ར་ང་ཝེ་ཇི་མོག་མོག་འགྲོ་བ་གོ་ཅེས་མེད་ར། ཁོ་ཚོ་ཅིག་ཝེ་ཇི་མོག་མོག་དེ་ཀེ་སོ་སྐྱ་བ་དང་ཅིས་འགྲོ་བྲོ་བ་ཅིག་ལས་ས། ཅིས་ཡོད། མར་རེད་ཅིས་རེད་ཀར། ཞིམ་པོ་པེ། ཝེ་ཇི་ཟ་ངེས་ན་དངོས་གནས་ཞིམ་པོ་འདུག་ཞིམ་པོ་འདུག་པ། I will continue with my ཐུན་འདུག་ད་དེ་ད་ཇོལ་མོག་མོག་ར་ཇོལ་མོག་མོག་ཡོད་འདུག་ཁོང་ཚོ་ལ་ར་སི་པའི་སི་རེད་ད་ར། དེ་ང་ལ་སྟོན་བྱེད་དུ་ད་རི་ཡལ་གི་དེ་ནང་ལ་པིས་བརྒྱད་ཡོད་རེད་ད་ལོ། ད་དེ་ཡང་ཡུ་ནིག་རེད་འདུག་ད་ཁྱེད་ཚོ་ལ་པིས་གོ་ནས་སྟོན་སྟངས་དེ་འདྲ་སྟོན་ཞིག་དེ། ད་ག་དེ། འདི་ར་ཡང་འདི་ག་ཅིར་ད་ཕག་ཤ་ག་ཅི། ཕག་ཤ་གི་ཇོལ་ར། སོ་སི་ག་རེ། སོ་སི་ཁི་རིམ་རེད་ལ་སི་ར་ཕ་ཇོ་འདི་སི་པའི་སི་རེད་ཤི་ར། འདི་མོ། ད་ངས་འདི་གཉིས་ཆ་ཁྱོད་རང་ཚོ་ལ་ཏེས་བྱེད་འདོད་མ་ག་མ་ཅིག་གོ་ང་པར་ཅིག་རྒྱག་ཆོག་དང་པོ་སི་པན་ཡོ་གོ་ཅིག་བཏགས་པ། ག་རེ་ཞེས་ཟེར། སོ་སི་ལྟ་ན་ནི་སོ་སི་དེ་ཁོ་རང་ཚོ་ཟོས་སྐྱོ་གང་ཟེར། བྲོ་ཅི་མ། ང་པ་ཡ་མ། ཅི་ཟེར་པོ་འདུག་ཉི་མ་ང་གོང་ཅི་ལ་ཇོལ་བཏགས་འགྲོ་ས་ཇོལ་ལ་ནོ། ད་ལིག་བྲོ་བ་འགྲོ་ཅིག་ལིག་ཡོད། འདི་ལ་འོ་དེ་ལིག་མི་འདུག་ད་འགྲོ་ལ་འདི་རོ་ཁྱོད་རང་མ་རེད། འོ་དེ་ལ་ཇོལ་ག་ཅིག་བྲོ་བ་ལིག་མི་འདུག་ང་ཉི་མ་དེ་ལིག་དེ་ལིག་ཇོལ་ཟ་མྱོང་ར། ཇོལ་མོ་མ། ཁྱོད་ཟ་ཡ་ཇོལ་འདི་འདི་ད་དེ་འདིར་ད། ཁི་རེམ་མཉམ་དུ་ཡོད་རྒྱུ་ར། བཊ་ཕག་ཤ་མི་ལོ། ད་ངས་ཁི་རེམ་འདི་བྲོ་བ་ག་འདྲ་འདུག་འདི་སེ་རབ་འདི་ཡག་པོ་འདུག་ཞིམ་པོ་འདུག་དངོས་གནས་ཞིམ་པོ། སོ་སི་དེ་ལ། གལ་སྲིད་ཁྱོད་ཚོ་སི་པའི་སི་དགོས་མེད་ན་འདི་ཟ་ན་འགྲིག་བྲོ་བ་ཆེན་པོ་དཔེ་འདུག་ད་ཡང་། ཏེ་སི་ཡང་བྲོ་བ་ཆེན་པོ་འདུག་ཅི་རེད། དང་གར་དང་གར་དང་། ཇོལ་དངོས་གནས་ཞིམ་པོ། ཇོལ་ལ་སུབ་ལ་དུ་ཡོང་། ཇོལ་དངོས་གནས་ཞིམ་པོ། ད་རྫོགས་ཏེ་ཞིམ་པོ་ཞུ་འདུག་ཡ། ད་ཅོ་མེན་ཤ་མེད་ཅིག་བཏང་བ། ཅོ་མེན་གྱི་ཀ་ལར་དེ་ལྟ་ན་ཞིམ་མདོག་པོ་རེད་འདུག་ཟ་ཡིན་བྲོ་འགྲོ་ཞིག་འདུག་ཨ་ལེ། ཞིམ་པས། ཞིམ་པོ། ཅོ་མེན་ཉུང་ཉུང་ཅིག་བཏང་དགོས་མེད་པ། ནམ་རྒྱུན་ང་ཅོ་མེན་ནང་ནམ་རྒྱུན་ང་ཅོ་མེན་ནང་སུ་ཡིན་ཙང་བླུགས་ནས་དེ་རིང་ངས། ཅོ་མེན་ཁ་ཤས་ལ་ང་ཚོ་ནག་པོ་རུ་དེ་མང་དྲགས་ཁ་ཤས་ལ་ཉུང་དྲགས་འདུག་ཨ། འདི་ཏག་ཏག་རུ་ཞིག་དེ་ང་ལ་ཕོན་སླེབས་ཏེ་ཤི། སུ། ཅུ་ཡིན། ཅོ་མེན་དངོས་གནས་ཞིམ་པོ་འདུག་ཨོ་ཀེ་ཤི། ཨོ། ད་དེ་ཀྲིང་མོ། འདི་ཤབ་ཏྲ་རེད། ཤབ་ཏྲ། དེ། ཡ་ལ། ཨོ། ད་ལས་སོ་ལེ་མོག་ཐུག་ལས་སོ་ལེ་མོག་ཐུག་ད་མོག་ཐུག་ད་དེ་མོག་ཐུག་དངོས་གནས་ཞིམ་མདོག་འདུག་ད་དེ་ད་ར་རེ་ལ་སྙོམས་པ་འགྲོ། ད་མོག་ཐུག་འདི་ནི་ཕུལ་ཅཊ་པ་ཊ་རེད་ཤག་ཅཊ་པ་ཊ། ཨོའི་བྲོ་ཆེན་པོ་འདུག་ཨོའི་བྲོ་ཆེན་པོ། ལམ་སང་ལྟར། མ་ཐོན་བ་དེ་ར་དེ། ཨེ་མ་ཇེན་སི་སྨན་ཁང་ཡ་བེལ་བིལ་ག་ཇོ་དེ་འགྲམ་ལ་འདུག་ཡ་ད་ད་རིང་གི་ཟ་ཁང་འདི་གི་མིང་ལ། ཚེ་རིང་ཀི་ཅན་རེད་ཤག་ར། ཨ་ནི་ཁ་ལག་ཧང་སང་ཡ་ཞིམ་པོ་བྱུང་སོང་། གལ་སྲིད་ད་ཁྱོད་རང་ཚོ་འགྲོ་མེད་ན། ཨ་ནི་བེལ་བིལ་འགྲམ་ལ་རེད་ཤག་ར། བེལ་བིལ་ནི་སྐར་མ་6་རེད་ཤག་གོམ་པ་རྒྱག་ན་ར། ངས་ཁ་བྱང་ཡི་དེ་བཞག་གོ་ཁྱོད་རང་ཚོ་ཨ་ནི་གང་མང་མང་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་གཅིག་གིས་གཅིག་ལ་སཔོར་ཊི་བྱེད་ཡ་ཆེད་དུ་ར། འགྲོ་མེད་ན་འགྲོ་བྱེད་ཡ་ལས་ཇོ་ཚར་གཅིག་ཟ་ནི་ལྟ་ད་ལས་ཇོ། ཡ་ད་ར་ཁོ་གེ་ལས་ཇོ། ཡ་ཡུ་ཞིམ་པོ་བྱུང་སོང་ང་ནི་ཁ་ལག་ར། ཨ་ནི་ཁྱོད་རང་ཚོ་ཡི་ད་ཊེ་སི་ཅིག་ལྟ་ག་གུ་ལོ། ཡ་ཡ་ཨ་ནི་ཚང་མ་ལོ་ལ་བྱེད་ཆོག་པ་བྱེད་ཨ་ནི་སྟོན་གི་སྟོན་གི་བྱེད་གོ།